ས་ལ་སྐུ་མཚམས་བཞུགས་ཀྱི་རེད་གསུངས། ད་སྐུ་མཚམས་བཞུགས་པའི་སྐབས་སུ་ཁ་པར་ཉར་ཡ་དང་དེ་ན་ང་མཚམས་བསྡད་ཀྱི་ཡོད་ཟེར་ཡ་འདྲ་བོ་དང་ཕ་མ་གི་དང་སྤུན་ཀྱག་ནང་མི་གི་རྙོག་དྲ་ཉན་ཡ་དང་གསར་འགྱུར་ཉན་ཡ་དང་དེ་ན་ནིང་གི་དེ་ཏོག་དབྱིབས་ན་བའི་སྐབས་སུ་མང་པོ་གོ་ཡ་འདུག་མཚམས་ཁང་ནང་ནས་མ་ཨོན་ལའིན་ནས་ཁ་ལག་མངགས་ཀྱི་འདུག་ཨོན་ལའིན་ནས་དུག་ལོག་མངགས་ཀྱི་འདུག་ཟེར་འདྲ་བོ། དེ་འདྲ་གནང་དེ་ད་མཚམས་བསྡད་པ་ལས་ཕྱི་ལོགས་ཐོན་ནས་ཁ་འདོན་ཡག་ཐག་ཆོད་འདོན་དེ་ཡག་གི་འདུག་མཚམས་པ་དེ་ཚོ་གི་ས་ཆ་དེ་འཕྲོ་བརླག་ཅིག་བཏང་། སོ་སོ་གི་ཉམས་ལེན་དེ་ཡག་པོ་ཅིག་མ་བྱེད། ཨ་དེ་འདྲ་ཟེར་ན་ཆོས་ཡོད་མ་སྦྱིན་བདག་གི་རྒྱུ་ཆུད་ཟོས་སུ་འགྲོ་གི་ཡོད་རེད། རྒྱུ་ཆུད་ཟོས་སུ་འགྲོ་བ་ཡིན་ན་དེ་ནས་དཀོར་བུ་ལོན་ཟེར་མཁན་དེ་ཆགས་ཡོད་རེད། དཀོར་བུ་ལོན་ཟེར་ན་དེ་སྡིག་པ་མང་པོ་ཡོད་པ་གསུངས་འདུག་མདོ་ནང་། ཨོ་དེ་འདྲ་ཡིན་དུས་དེ་ཚོ་གཟབ་གཟབ་གནང་། འདས་པའི་སྐབས་སུ་དེ་ཕེ་སི་བུག་དང་དེ་ནང་བཞག་གི་འདུག་པར་ཁྱེད་ཚོ་དེ་འདྲ་བཞག་གི་འདུག་སྐྲ་རིང་པོ་བཞག་ཡ་འདྲ་བ་ཅིག་གོས་དྲོ་པོ་དེ་འདྲ་བཞག་ཡ་དེ་ཚོ་མཚམས་དེ་གསང་བ་རེད། གསང་བ་ཡིན། གསང་སྔགས་ཡིན། དེ་གསང་སྔགས་དེ་གསང་ནས་ཉམས་སུ་ལེན་དགོས་ཀྱི་ཡོད། དེ་འདྲ་དེ་ཚོ་གཟབ་གཟབ་གནང་།